ཨ་མི་རི་ཀའི་གཞུང་གི་མཐོ་རིམ་དཔོན་རིགས་གཙོས་གྲས་ཐེ་ཝན་ལ་འཚམས་གཟིགས་ཕེབས་པ་དེ་ནི་རང་སྲིད་རང་སྐྱོང་བྱས་པའི་དམངས་གཙོའི་ལམ་ལུགས་དེར་ཀྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱབ་སྐྱོར་ཤུགས་ཆེ་ཡོད་པའི་བརྡ་ལན་ཞིག་རེད། འཚམས་གཟིགས་དེའི་ཟླ་ཤས་རྗེས་ཨ་མི་རི་ཀ་དང་ཐེ་ཝན་གྱི་དཔལ་འབྱོར་གྱི་གྲོས་མོལ་གསར་པའི་སྐོར་ཐེངས་དང་པོ་འགོ་འཛུགས་གནང་བ་དང་། ཐེ་ཝན་ནི་ཨ་མི་རི་ཀའི་ཚོང་ལས་བྱེད་ས་ཆེ་ཤོས་དགུ་པ་ཡིན་པ་རེད། The dialogue signifies that our economic relationship with Taiwan, a vibrant གྲོས་མོལ་དེ་ཡིས་དམངས་གཙོ་ལྡན་པ་དང་ཡིད་བརྟན་འཕེར་བའི་མཉམ་རོགས་ཐེ་ཝན་དང་ང་ཚོའི་དཔལ་འབྱོར་གྱི་འབྲེལ་ལམ་སྲ་བརྟན་དང་འཕེལ་རྒྱས་འགྲོ་གི་ཡོད་པའི་བརྡ་དོན་ཞིག་དང་། དེ་ཡིས་གཏན་འཇགས་དང་ཉེན་མེད་རྒྱུ་ཆ་མཁོ་སྤྲོད་ཀྱི་ལམ་ལུགས་ནས་དྲ་རྒྱའི་ལས་འཆར་དང་ཐོན་རབས་ལྔ་པའི་ཉེན་སྲུང་ནས་འཕྲོད་བསྟེན་སྲུང་སྐྱོབ་དང་དེ་ལས་མང་བའི་གནད་དོན་ཐམས་ཅད་ཐོག་མཉམ་ལས་ཤུགས་ཆེ་རུ་གཏོང་རྒྱུར་ཕན་ཐོགས་བྱ་རྒྱུ་ཡིན་པ་རེད། ཨ་མི་རི་ཀས་1971ལོར་སྐབས་དེའི་ཨུ་རུ་སུའི་སྤྱི་མཐུན་ལ་ཁ་གཏད་གཅོག་རྒྱུའི་ཕྱི་འབྲེལ་འབྲེལ་ལམ་གྱི་ངོས་འཛིན་ཐེ་ཝན་ནས་རྒྱ་ནག་ལ་ཁ་བསྒྱུར་བྱས་ཡོད་པ་རེད། རྒྱ་ནག་གིས་ཐེ་ཝན་ཐོག་བདག་དབང་ཡོད་པ་བརྗོད་ཀྱི་ཡོད་པ་རེད། ཨ་མི་རི་ཀས་རང་གི་དུས་ཡུན་རིང་པོ་ནས་འཛིན་པའི་རྒྱ་ནག་གཅིག་གི་སྲིད་བྱུས་དེ་རྒྱ་ནག་གཞུང་གིས་འཛིན་པའི་རྒྱ་ནག་གཅིག་རྩ་འཛིན་ལས་ཐ་དད་ཡིན་པ་བརྗོད་ཀྱི་ཡོད་པ་དང་། ཐེ་ཝན་ཐོག་བདག་དབང་སྐོར་ཨ་མི་རི་ཀས་ལངས་ཕྱོགས་གང་ཡང་འཛིན་གྱི་མེད་པ་རེད། ལངས་ཕྱོགས་དེ་ཡིས་རྒྱ་ནག་གིས་ཐེ་ཝན་དང་འབྲེལ་ལམ་ཐོག་ཨ་མི་རི་ཀར་གནོན་ཤུགས་སྤྲོད་རྒྱུར་བཀག་འགོག་བྱས་མེད་པ་རེད། ཨ་མི་རི་ཀ་དང་ཐེ་ཝན་དབར་གཞུང་འབྲེལ་གྱི་འབྲེལ་ལམ་གང་ཞིག་ལ་རྒྱ་ནག་གིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། 中方 འདི་ནི་གསལ་པོ་དང་རྒྱུན་ལྡན་གྱི་གནད་དོན་ཞིག་རེད། ཐེ་ཝན་དང་འབྲེལ་བའི་ཆེས་རྣོ་ངར་གྱི་གནད་དོན་དེ་ངོས་འཛིན་ཆ་ཚང་ཐུབ་དགོས་པ་ང་ཚོས་ཨ་མི་རི་ཀར་ནན་སྐུལ་བྱེད་ཀྱི་ཡོད། ཐེ་ཝན་ལ་རྒྱབ་སྐྱོར་བྱས་པ་དེ་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ལ་གནོད་སྐྱོན་འགྲོ་རྒྱུར་ཀྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་བློ་འཚབ་དེ་ཙམ་བསྣམས་མེད་པ་དང་། འདས་པའི་ལོ་གཉིས་ནང་ཨ་སྒོར་ཐེར་འབུམ་16གནས་པའི་གོ་མཚོན་ཐེ་ཝན་ལ་འཚོང་རྒྱུར་ཆོག་མཆན་གནང་སྟེ། ཐེ་ཝན་གྱི་རྒྱལ་སྲུང་ཤུགས་ཆེ་རུ་གཏོང་རྒྱུའི་རོགས་པ་ཡང་བྱས་ཡོད་པ་རེད། The best way to ensure peace and security in the Taiwan Strait ཐེ་ཝན་མཚོ་འགག་ནང་ཞི་བདེ་དང་ཉེན་སྲུང་ངེས་གཏན་བཟོ་རྒྱུའི་ཐབས་ལམ་ཡག་ཤོས་དེ་ནི་ཐེ་ཝན་གྱི་རྒྱལ་སྲུང་དང་སྲུང་སྐྱོབ་རྩལ་སྟོབས་ལྡན་པ་ཞིག་ངེས་གཏན་བཟོ་དགོས་པ་དང་། དེ་བཞིན་ཕྱིའི་རྒྱལ་ཁབ་ནང་འགྲེམས་འཇོག་བྱས་པའི་ཨ་མི་རི་ཀའི་དཔུང་དམག་རྣམས་དྲག་པོའི་བྱ་སྤྱོད་གང་ཞིག་ལ་རྒྱ་ནག་གིས་ཞེད་སྣང་སློང་རྒྱུ་དེ་མཚུངས་ཀྱི་རྩལ་དང་སྟོབས་ཤུགས་ལྡན་པ་ཞིག་དགོས་པ་རེད། ཐེ་ཝན་གྱི་སྲིད་འཛིན་ཙའེ་ཨིང་ཝེན་དང་ཨ་མི་རི་ཀའི་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་ལ་ཡོང་རྒྱུ་ལྡན་པའི་དུས་ཚོད་ནང་འབྲེལ་ལམ་དེ་བས་བཟང་དུ་འགྲོ་རྒྱུའི་ནུས་པ་ཡོད་པ་དང་། དེ་ཡིས་ཐེ་ཝན་གྱི་སྲུང་སྐྱོབ་དང་བརྟན་ལྷིང་དེ་བས་སྲ་བརྟན་བཟོ་རྒྱུ་ཡིན་པ་ཆེད་ལས་པ་ཚོས་འགྲེལ་བརྗོད་གནང་གི་འདུག། We really recommended doubling down our strategic discussion and cooperation with Taiwan, especially on technology issues. ང་ཚོ་དང་ཐེ་ཝན་བར་འཐབ་ཇུས་གྲོས་བསྡུར་དང་མཉམ་ལས། དེ་བཞིན་དམིགས་བཀར་དུ་འཕྲུལ་རིག་གི་གནད་དོན་དང་དྲ་ལམ་གྱི་ཚོང་ལས། ཐོན་རབས་ལྔ་པ་དང་རྒྱུ་ཆ་མཁོ་སྤྲོད་ཀྱི་ལམ་ལུགས་ཐོག་འབྲེལ་བ་ཤུགས་ཆེ་རུ་གཏོང་རྒྱུ་ང་ཚོས་དངོས་འབྲེལ་གྱི་རྒྱབ་གཉེར་བྱེད་ཀྱི་ཡོད། དེ་ནི་གནད་འགག་རེད། རྒྱལ་ས་ཝ་ཤིང་ཊོན་ནང་གནང་བའི་ཕྱི་ཟླ་11གི་ཆེས་མཐོའི་རིམ་པའི་ཚོགས་འདུ་དེ་ཕལ་ཆེར་ཡོང་རྒྱུའི་གནད་དོན་གྱི་རྟགས་མཚན་ཡིན་པ་དང་། སྐབས་དེར་དཔོན་རིགས་རྣམས་ནས་ཐོན་རབས་ལྔ་པའི་དྲ་ལམ་དང་བསྐྱར་གསོ་བྱེད་ཐུབ་པའི་ནུས་ཤུགས། གོ་ལའི་འཕྲོད་བསྟེན་ལྟ་བུའི་སྔོན་ཐོན་ཅན་གྱི་ཚན་རིག་དང་འཕྲུལ་རིག་གནད་དོན་ནང་མཉམ་ལས་གནང་རྒྱུ་མོས་མཐུན་གནང་ཡོད་པ་རེད།